སྒོ་རྒྱབ་ལོགས་ལ་ཚོགས་པ་ཡོད་རེད། མདུན་ལ་སྟོན་པ་ཡོད་རེད། མདུན་ལ་སྟོན་པ་དེ་ནི་ཉུང་ཉུང་རེད། ཨ་ནི་ང་ཚོས་གང་མཐོང་བ་དེ་གང་མཐོང་བ་དེ་རེད། དེ་ཏོག་ཙམ་ཧང་སང་ཡ་བཟོ་འདྲ་ཅིག་ཁ་སང་སྲིད་འཛིན་ཟུར་པ་ཧུའུ་ཅིན་ཏའོ་ཡར་ཁྲིད་འགྲོ་ཡ་དེ། ད་དེའི་རྒྱབ་ལོགས་ལ་སྒྲུང་ཆེན་པོ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་གནས་སྟངས་ཆེན་པོ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེའི་ཁོའི་ད་དུང་གནས་ཚུལ་ཏོག་ཙམ་གོ་ན་མ་གཏོགས་ཅིག་གིས་རྟོགས་ན་མ་གཏོགས་ཅིག་གིས་མི་ལམ་སང་དེ་འདྲ་རེད་ཟེར་ནས་ལབ་ན་ཏག་ཏག་བསྡད་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་ཚོགས་འདུ་ཚོགས་ཡ་ཚོ་བང་བསྒྲིགས་བཞག་ཡོད། ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་ཚོགས་ཡ་ཚོ་བང་བསྒྲིགས་དེ་ད་ལྟ་ཏོག་ཙམ་མར་ལྷིང་ཞིག་བཞག་བཅུག་ད་ཁོ་རང་ཚོ་འགོ་ཁྲིད་རིམ་པ་ད་གསལ་བསྒྲགས་བྱས་ཚར་བ་རེད། ད་དེ་ནས་མར་ཅིག་ད་དུང་བདུན་ཕྲག་གཅིག་གཉིས་གསུམ་བཞི་ཞིག་མར་ཕྱིན་པ་ཡིན་ན་དེ་ནས་དངོས་གནས་ག་རེ་ཆགས་ཀྱི་འདུག་ད་ཞི་ཅིན་ཕིང་གི་ད་ལྟ་མི་དྲུག་དེའི་ནང་ལོགས་ལ་གསར་པ་གསར་རྐྱང་བཟོ་འདྲ་ཆགས་བསྡད་འདུག་ད་མི་དེ་གའི་རེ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 ་གི་རྒྱབ་ལྗོངས་གནས་སྟངས་ག་འདྲ་ཞིག་རེད། ད་ཅང་ཙེ་མིན་ནི་ཁ་སང་ཚོགས་འདུ་ནང་ལ་ཡང་ཕལ་ཆེར་སྐུ་གཟུགས་གནས་བབ་ཐོག་ནས་ཕེབས་མ་ཐུབ་ཡིན་གྱི་རེད་བ། ཡིན་ནའི་དེ་ཧུའུ་ཅིན་ཏའོ་མར་འདུག་སེ་ཁྲིད་འགྲོ་སྟངས་འདི་དང་ད་རིང་གི་ཆབ་སྲིད་ཅུས་ནང་ད་མི་དྲུག་དེ་གའི་ཁོ་རང་མ་ཡིན་པའི་མི་དྲུག་དེ་གའི་ཚང་མ་ལོ་གསར་པ་གསར་རྐྱང་དེ་ཡང་ཁོ་རང་ལ་ད་ཡིད་ཆེས་རྩེ་གཅིག་ཏུ་བྱེད་མཁན་བློས། ད་ཁོ་རང་གིས་མར་བློས་འཁེལ་ཐུབ་མཁན་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད་བ། དེ་བྱེད་དུས།